ལྟ་ལེ་ཚན་ནང་ཕེབས་པ་ལ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་གྲོགས་པོ་ཆོས་འཛོམས་ཡིན། ཨ་ནི་ང་རིག་གནས་སྐབས་24ལོ་རིམ་བཞི་པ་ལ་སློབ་སྦྱོང་བྱེད་དེ། ཨ་ནི་དང་པོ་དེ་ལ་ཚང་མ་དང་ཉིན་ངོ་སྤྲོད་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་སྐྱིད་ཡིན། ང་ལོ་20ཡིན། ང་ཁེ་ན་ཌ་ནས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དབྱངས་སྒྲོན་ཡིན། ང་ལོ་21ཡིན། ང་ཊོ་རོན་ཊོ་ཁེ་ན་ཌ་ནས་སླེབས་པ་ཡིན། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་ཉིད་ཚེ་རིང་ཡིན། ཨ་ནི་ང་ལོ་18ཡིན། ཨ་ནི་ལོན་ཌོན་ནས་ཡིན། ངས་ལོ་17ཡིན། and ངས་ཁེ་ན་ཌ་ནས་ཡིན། ངའི་མིང་ཨུན་གེ་སར་ཡིན། ང་ལོ་20ཡིན། ཨ་ནི་ང་ཁེ་ན་ཌ་ནས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ཉི་མ་འོད་ཟེར་ཡིན། ཨ་ནི་ང་ལོ་19ཡིན། ང་ལོན་ཌོན་ནས་སླེབས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དགྲ་འདུལ་ཡིན། ང་ལོ་17ཡིན། ང་ཧྥ་རན་སི་ནས་ཡིན། ཨ་ནི་དྲི་བ་དང་པོ་དེ་ང་ཚོ་ས་རཱ་མཐོ་སློབ་སྐོར་ལ་ག་འདྲས་གོ་སོང་ལ། ང་སྔོན་མ་ང་ཚོ་ལོ་སྔོན་མ་དེ་ཚོ་ལ་ངས་ཅིག་ངོ་ཤེས་པ་ལོན་ཌོན་ནས་མི་མང་པོ་ཕྲུ་གུ་མང་པོ་དེ་ལ་ས་རཱ་ལ་སྔོན་མ་སླེབས་ཡོད། ཨ་ནི་ཁོང་ཚོ་གི་ཉམས་མྱོང་དང་ཁོང་ཚོ་གི་ཨེགས་པི་རི་ཡན་སི་ང་ཚོ་ལ་ལབ་སོང་། ཨ་ནི་ང་ས་རཱ་ལ་འགྲོ་སྙིང་བྲོ་སོང་། 2018ལ་ངའི་ཨ་ཅག་གིས་ས་རཱ་ལ་འགྲོ་སོང་། དེ་བྱས་ནས་མོ་གི་ཨེགས་པི་རི་ཡན་སི་ཡག་པོ་ཡོང་སོང་། དེ་བྱས་ནས་འདི་ང་གོ་སོང་། ད་ཁྱོད་ཚོ་ས་རཱ་ལ་ནི་བདུན་ཕྲག་གསུམ་འགྲོ་བ་ལ་དང་། ས་རཱ་ལ་དཀའ་ལས་མང་ཤོས་ག་རེ་བྱས་སོང་། ད་སོ་སོ་ནང་ནས་ཐག་རིང་དེ་ལས་དེ་ད་ཚ་བ་རོ་ཅིག་ཡོད་ར་འོན་ཏེ། ཁྱོད་ལྟ་བ་དེ་ཡིན་ལ་ཟེར་བ་ད་ཚ་བ་ཚ་བ་ཡོད་འདུག་ར། ཚ་བ་དཔེ་འདུག་ཆར་པ་རྒྱག་ན་དཔེ་ར། ཆར་པ་རྒྱག་ན་དཔེ་ར་ཚ་བ་དཔེ་འདུག་དེས་ཁ་ལག་དཔེ་དཀའ་ངལ་དེས་ཁ་ལག་དེས་དཀའ་ངལ་འདུག་ར། ཨ་ནི་གཞན་པ་འདུག་ལབ་ན་ཁོང་ཚང་མ་ཨིན་ཇི་རྒྱག་གོ་ར། ང་ཧྥ་རན་སི་ཡོང་ར། ང་ཨིན་ཇི་ཡག་པོ་ཤེས་ཀྱི་མེད། འོ་ཤེས་ནི་ཁོང་ཚོ་དེས་སྐད་ཆ་བཤད་དེས་དཀའ་ལས་འདུག་ར། མི་ཁོང་ཚོ་དཔེ་ཡག་པོ་བོད་ཡིག་རྒྱག་ཊྲའི་བྱེད་འདུག་ང་མཉམ་དུ་མུ་མཐུད་ར་འདུག་སྐད་ཆ་འོ་ནི་མ་རེད། ང་བི་གནམ་གཤིས་རེད་འདུག་དཔེ་ཚ་བ་འདུག་ཨ་ནི་ང་ཚོ་ཕྱུ་པ་དེ་འདྲ་གྱོན་དུས་ཨ་ནི་འོ་ནི་བི་ཚ་བ་དཔེ་འདུག་ཁོ་ཅིག་ང་ཚོ་ཕ་གིར་ལོན་ཌོན་ལ་ཕྱི་རྒྱལ་ལ་ཕྱུ་པ་མང་པོ་གྱོན་གྱི་ཡོད་མ་རེད། ཨ་ནི་གྱོན་དུས་ནི་གྱོན་དུས་ཨ་ནི་གནམ་གཤིས་གྲང་མོ་ཡོད་ར། སོ་ཨི་ཁམས་ཚ་བ་ཚ་གི་མི་འདུག་ཡིན་ནའི་དེ་ལ་ཚ་བ་དཔེ་འདུག་ས་རཱ་ལ་དཀའ་ལས་མང་པོ་མི་འདུག་དེ་བཞིན་ཁ་ལག་ཞིམ་པོ་འདུག་ཉལ་ས་ཡག་པོ་འདུག་ཚ་བ་དེ་དཔེ་དེ་དུས་ཚོད་འདུག་དེ་བཞིན་ང་ལ་ལམ་སང་དངུལ་ར་མང་པོ་ཤོར་ཡོད་དོ། ས་དེ་ང་དགའ་བ། ང་གི་གནམ་གྲུ་འདྲ་བོ་ཚ་བོ་དཔེ་འདུག་ང་ཚོ་ཁེ་ན་ཌ་ལ་གྲང་མོ་དཔེ་འདུག་དེ་བྱས་ནས་དེས་མ་ན་འདུག and དེ་ནང་ཆོས་ཀྱི་སྦྱང་ཡ་ཏིས་ཁ་ལ་ཁག་པོ་འདུག་ཁ་ཅིག་ནས་ངའི་བོད་ཡིག་སློབ་གྲྭ་ལ་ང་ཚོས་འདི་ནང་ཆོས་སྦྱང་གི་མི་འདུག་ནས་ཡང་ངས་མང་པོ་སྦྱང་གི་ཡོད། and མང་པོ་འདི་དགའ་པོ་འདུག་གནམ་གཤིས་དཀའ་ལས་ཅིག་འདུག་ང་ཚོ་ནམ་རྒྱུན་ནས་ང་ཚོ་ལོན་ཌོན་ནས་ཡིན་པ་ང་ཚོ་མི་མང་ལོན་ཌོན་ནང་འདི་ཡོད་མ་རེད། ཚ་བ་འདི་ཡོད་མ་རེད། ང་ཚོ་ནམ་རྒྱུན་ཆར་པ་དཔེ་མང་པོ་རྒྱག་གི་རེད། འདིར་སླེབས་ཙམ་པ་ལ་ཚ་བ་མང་པོ་དང་། ཨ་ནི་གཞན་པ་ངའི་སྤུན་ཀྱག་ཆུང་བ་དེ་དྲན་གྱི་འདུག་ཕ་མ་དང་ངའི་སྤུན་ཀྱག་ཆུང་བ་ནམ་རྒྱུན་ནས་ང་དང་ངའི་སྤུན་ཀྱག་ཆུང་བ་འཆམ་པོ་ཡོད། སྐད་ཆ་ཉི་མ་དང་པོ་འདྲ་བོ་བཤད་ཡོད། ཡང་དེ་ལ་གོ་སྐབས་རག་གི་མི་འདུག་ཁ་ཤས་འཛིན་གྲྭ་ཡོད་དེ་གྲོགས་མོ་མཉམ་དུ་བསྡད་དེ་ར་འདི། དཀའ་ལས་མང་པོ་དེ་ཟེར་ཁོ་ན་སྐྱིད་པོ་ཡང་བྱུང་ཡོད་བསམ་གི་འདུག་ར། དཀའ་ལས་ལ་ཨ་ནི་ད་ཁྱེད་ཚོ་ཁྱོད་རང་ཚོ་ད་ལུང་པ་ལ་འགྲོ་ར་ད་ཟླ་བ་གཅིག་རྗེས་ལ་ད་ཁྱོད་རང་ཚོ་རོགས་པ་རེད་ན་རེད། ནང་མི་ཡིན་ན་རེད། ཚང་མ་ལ་ད་ས་རཱ་མཐོ་སློབ་སྐོར་ལ་ཤེས་ར། ད་ག་འདྲས་རོགས་ངོ་སྤྲོད་བྱེད་ཚར་ད་ང་ཚོ་ས་རཱ་མཐོ་སློབ་དེ་ཨེ་འདྲས་འདུག་ལབ། ངའི་གྲོགས་པོ་དེ་ཚོ་ལ་ས་ཆ་དཔེ་སྙིང་རྗེ་པོ་འདུག་ཁོར་ཡུག་ཡག་པོ་འདུག་ལབ་ས་རེད་ར། ད་ང་ཏིས་སྔོན་མ་ཏི་སི་སམ་མར་ཀེམ་ལ་འགྲོ་མྱོང་། ད་འོ་དེ་སྐབས་སུ་འགྲོ་དུས་ཙམ་པ་འཛིན་གྲྭ་དང་ཁྱིམ་ཚང་ཏིས་ཐག་རིང་པོ་འདུག་ར། ད་ས་ར་ལ་སླེབས་ནས་འཛིན་གྲྭ་དང་ང་ཚོ་ཅིག་བསྡད་ས་ཚང་མ་རྩ་རྩ་ལ་རེད་ད། འོ་དེ་ཡང་ཤིང་སྡོང་སྙིང་རྗེ་པོ་འདུག་ས་ཚང་མ་སྙིང་རྗེ་པོ་འདུག་ལྗང་གུ་ལྗང་གུ། འོ་དེ་སྐྱིད་པོ་འདུག་ང་གྲོགས་པོ་དང་ཚང་མ་ལ་ཉམས་མྱོང་ཡག་པོ་དཔེ་འདུག་ལབ་ས་རེད། ཨ་ནི་དམིགས་བསལ་ངའི་སྤུན་ཀྱག་ཆུང་བ་ལ་ང་མོ་དེ་ལ་ཚུད་ན་ཡག་པོ་བསམ། དེ་ལ་ཡོང་ན་ཡག་པོ་འདུག་བསམ་གྱི་འདུག་ག་ཅི་ན་མོ་གི་བོད་ཡིག་དང་བོད་ཡིག་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་རྒན་ལགས་ད་དུང་ཚང་མ་བསླབ་སྟངས་དཔེ་ཡག་པོ་འདུག་ང་ད་ཡོད་ར། ང་སྤུན་ཀྱག་ཆུང་བ་ལ་ས་ར་སྐོར་ལ་སྐད་ཆ་བཤད་ཡིན། ག་ཅི་ང་ཨེགས་པི་རི་ཡན་སི་དཔེ་སྐྱིད་པོ་བྱུང་། བོད་སྐད་སྦྱང་ཡ་ཡོད་ར། བོད་སྐད་ཀྱི་བོད། ཁྱོད་རང་ཚོ་ནང་འགྲོ་དུས་ད་སོ་སོ་སྤུན་ཀྱག་ཡིན་ན་རེད། རོགས་པ་ཡིན་ན་རེད། ད་ལབ་ཡིན་རེད་བསམ་གི་འདུག་ར། ཨ་ནི་ད་ལྟ་དབྱར་དུས་སློབ་མ་40སླེབས་ད། ད་དེ་ལས་ལྷག་ནི་ཨེ་ང་ཚོ་རེ་བ་ཡོད་ཀྱི། ང་ཚོའི་དགའ་བསུ་ཡོད་ཞུ་ཡོད་ཚང་མ་ལ། ད་ཁྱོད་ཚོ་སླེབས་ད་ག་བཞག་ནི་ཡིན་ད། མི་ཚང་མ་ཁ་ཁ་ཡོད་ར། ང་བོད་ཡིག་རང་སྦྱང་ནི་ཡིན། གཞན་དག་ལོ་ཆ་ཤོད་ན་ང་ས་ར་མཐོ་སློབ་དེ་ ད་ཨེ་འདྲ་རང་ལྟ་ངན་འཕྲོ་སོང་རེད་ར། སོ་སོའི་ཚོར་བ་ཅིག་བཤད་རོགས་བྱེད། Well, I came here mainly to learn Tibetan because back in Montreal, where I live, it's mostly French, and I didn't have any, like, big opportunity to learn the language with so much other བོད་པ། So it really was the best way to learn Tibetan and to start learning the language and then to continue to try to find other people to speak it with. ད་ང་གང་གི་ན་ཞིག་གཅིག་པ་འདྲ་བ་རེད་ར། ད་ང་བོད་སྐད་ཅིག་ད་བོད་ཡིག་རྒྱག་ད་བོད་ཀྱི་རིག་གཞུང་དང་ནང་ཆོས་སྦྱང་ཡ་ལ་སླེབས་པ་ཡིན་ར། ཨ་ནི་དེ་ད་ས་རཱ་སློབ་གྲྭ་ད་བོད་ཡིག་སྦྱང་ས་ཡག་པོ་འདྲ་ཡག་ཤོས་འདྲ་བརྩི་གི་ར། འོན་ཆེ་ད་ང་ཀ་ཁ་ང་ད་ཡག་པོ་ཤེས་མེད་ར། ད་བདུན་ཕྲག་ཁ་ཤས་སྟོན་ནས་ད་ང་ཀ་ཁ་ང་ད་ཚིག་ཡག་པོ་ཀློག་ཐུབ་ཡོད་ར། ད་འོན་ཆེ་ད་ང་འོ་འདི་སླེབས་པ་ཡིན་ར། ང་འདྲ་བ་ཡིན་ན་ས་རཱ་སླེབས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། བོད་ཡིག་དང་བོད་སྐད་དེ་གཏིང་ཟབ་པ་འགྲོ་ཡ་དང་ཨ་ནི་ནང་ཆོས་དང་ཆོས་དང་ང་ཚོའི་ནང་ཆོས་དང་རིག་གཞུང་སྐོར་ལ་དེ་མང་ཧ་གོ་ཡ་ཆེད། ལ་འགྲོ་གི་འདུག་འདི་ཨིན་ཇི་སློབ་གྲྭ་ལ་ཨིན་ཇི་མང་པོ་རྒྱག་གི་འདུག་ཨེན་ཁོང་ཚོ་དེ་བོད་སྐད་དེ་བརླག་གི་འདུག་དེ་བྱས་ནས་ཕྲུ་གུ་མང་ཆེ་གིས་བོད་སྐད་ནང་ལ་བཤད་ན་དེ་ཨེ་འདྲ་ཡག་པོ་འདུག་ཆུང་ཆུང་ཡིན་ང་དགའ་སྐ་རིང་ང་བོད་པ་སློབ་གྲྭ་ཞག་མ་ཐོན་ནས་ད་ཁོང་ཚོ་བོད་པ་བོད་ཡིག་གཅིག་པུ་བསླབ་ཀྱི་རེད། ནང་ཆོས་བསླབ་ཀྱི་ར། བོད་རིག་གཞུང་མང་པོ་བསླབ་ཀྱི་མ་རེད། སོ་ས་རཱ་གི་རིག་གཞུང་སྦྱང་ཡ་དེ་ང་མང་པོ་དགའ། ཨ་ནི་དེ་ཁྱོད་རང་ཚོ་ཕྱི་རྒྱལ་ལ་བསྡད་དུས་ད་བོད་པ་ནང་ཚོ་ལ་ད་མང་པོ་བསྡད་ཡོད་མ་ར། ཨ་ནི་དེ་ཁྱོད་རང་ཚོ་ཕྱི་རྒྱལ་གྲོགས་པོ་དང་གྲོགས་མོ་མཉམ་བསྡད་དུས་ཡིན་ད་ར། ད་ཁྱོད་རང་ཚོ་བོད་པ་ཡིན་པའི་ངོ་བོ་ག་འདྲ་རུ་ཞིག་བསྟན་གྱི་ཡོད། ཡ་ད་མཉམ་དུ་ད་ང་རང་ཚོ་ད་བོད་པ་ཅིག་ཡིན་པའི་ཆ་ནས་ཡང་ཁྱོད་རང་གིས་ག་རེ་བྱས་གལ་ཆེན་པོ་བསམ་གྱི་འདུག་བོད་པ་ཅིག་ཡིན་པའི་ཆ་ནས་ཁྱོད་རང་ཚོ་ད་ང་ཚོ་ས་རཱ་སློབ་གྲྭ་འགྲོ་བ་ཡིན་ན་ད་ང་ཚོ་ཆོས་པ་ཡིན་ད་ར་ཞིག་གྱོན་གྱི་ད། ཨ་ནི་ཁྱོད་རང་ཚོ་འགྲོ་ཡིན་ན་ཕར་བསྡད་ན་ག་རེ་བྱས་གལ་ཆེན་པོ་བསམ་གྱི་འདུག་ད་དུས་རྟག་ཏུ་མ་བྱས་པ་ཡིན་ན་ད་མཚམས་རེ་བྱེད་དགོས་འདུག་ལ་ཡ། ང་ལ་གོ་སྐབས་ག་དུས་རག་ན་ཡང་ང་བོད་སྐོར་ལ་ཐབས་ཤེས་བྱེད་ཀྱི་ར་སྐད་བཤད་ལ། ད་ལྟ་ང་ཡུ་ནི་ཝར་སི་ཊི་འགྲོ་ཙམ་པ་ད་འོན་ཏེ་ལ་བོད་པ་ཏིས་ཉུང་ང་ཡོད་རེད་ར། ངའི་གྲོགས་པོ་མང་ཆེ་ཀོ་རི་ཡན་དང་ཝེ་ཊི་ནམ་མིས་དང་ཨིན་ཇི་འདྲ་བོ་ཡོད་ར། ཁོང་ཚོ་ལ་མང་ཆེ་སྐད་བཤད་ད་མི་བོད་པ་མང་ཆེ་ཊེན་ཤན་ཁ་ཤས་རེད་ར། འོན་ཏེ་སྐད་བཤད་ཙམ་པ་ལམ་སང་ཁོ་རང་ང་འགྲེལ་བཤད་རྒྱག་ཡ་རྒྱལ་རབས་ཀྱི་སྐོར་ལ་དང་བོད་ཀྱི་སྐོར་ལ་དང་ང་ཚོའི་ནང་ཆོས་ཀྱི་སྐོར་ལ་སྐད་བཤད་ཡོད་ར། ད་འོ་འདི་སྐབས་སུ་ད་སོ་སོ་བོད་པ་ཡིན་ལབ་ནས་ད་སོ་སོ་བོད་པ་ཅིག་ད་ཏིས་པ་རའུ་ཌི་དགོས་ར། ད་ང་བོད་པ་ཡིན་ལབ་ནས་ད་བོད་པ་ཡིན་ལབ་ནས་གཅིག་པུ་འགྲིག་མ་རེད། བོད་པ་སྐོར་ལ་ཡི་སྐད་བཤད་པ་རེད་ར། འོ་འདི་སྒང་ལ་ད་ང་ལོ་གསར་སྐབས་སུ་འགྲོ་ན་ཡང་དགོན་པ་སྐབས་སུ་འགྲོ་ན་ཡང་ང་པར་རྒྱག་ཐུབ་ན་ང་ལམ་སང་པར་རྒྱག་ནས་བཀྲམ་བཞག་གི་ཡ། ཁོང་ཚོ་མཚམས་མཚམས་སྐད་བཤད་ལ་ཨ་ལ་ད་ཡང་ནང་ཆོས་ཡིན་ཟེར་ར། ད་བུ་དྷི་ཛམ་ཉེ་ཅིག་བུ་དྷི་ཛམ་དང་ཡང་ཅིག་བུ་དྷི་ཛམ་ཏིས་ཁ་ཁ་རེད་ལ་སྐད་བཤད་འདུག་ར། ནོ་སྐབས་སུ་གོ་ནས་སྐད་ཆ་བཤད་ཐོབ་ཐང་རག་གི་འདུག་ར། ངས་ཕྱི་རྒྱལ་ལན་ཌན་ལ་ང་ཚོ་སློབ་གྲྭ་ལ་ཉི་མ་ཡིན་ནའི་ལོ་གཅིག་ནང་ཉི་མ་ཁ་ཤས་ཡོད་རེད། ཁལ་ཆར་ཌེ་ལབ་ནས་ཡོད། ཨ་ནི་ཁལ་ཆར་ཌེ་ལ་མི་ཚང་མ་སོ་སོ་སོ་ཅིག་ཊེ་ཌི་ཤ་ནལ་ཁོ་ལོ་ཐི་གྱོན་གྱི་རེད། ཨ་ནི་ང་རྟག་པར་ཕྱུ་པ་གྱོན་ནས་འགྲོ་གི་ཡོད། ཨ་ནི་ལོ་རྟག་པར་ཕྱུ་པ་ཁ་ལ་ལའིཀ་ཁམས་པ་ཕྱུ་པ་ཡིན་ན་རེད། ཨེ་ནི་ནམ་རྒྱུན་ང་ཚོ་ཨེ་ནི་ཕྱུ་པ་གྱོན་ནས་རེད། ཚང་མ་གྱོན་འགྲོ་ཡོད། ཨ་ནི་ཁོང་ཚང་མ་ང་ལ་སྐད་ཆ་དྲིས་ཡོད་ར། འོ་དེ་ད་ཕ་གི་ཁ་ཆེམས་ཁ་ལ་ནས་ཨ་ནི་ང་འགྲེལ་བཤད་རྒྱབ་ཀྱི་ཡོད། ཨ་ནི་འོ་འདི་གོ་སྐབས་ཡག་པོ་རེད་བསམ་གྱི་འདུག་མི་གཞན་པ་བོད་ལ་རིག་གཞུང་ང་ཚོ་གི་རིག་གཞུང་སྐོར་ལ་སྦྱང་ཡ། ད་དེ་ང་ཚོ་དྲི་བ་མཐའ་མ་དེ་ཆགས་ཀྱི་འདུག་ར། ཨ་ནི་དྲི་བ་མཐའ་མ་དེ་ད་གལ་སྲིད་ཁྱོད་རང་ཚོ་བོད་དོན་ཐོག་ལ་ཅིག་བྱེད་ཀྱི་གོ་སྐབས་འདྲ་རག་པ་ཡིན་ན་ད་ག་རེ་བྱེད་ས་རེད། ཨ་ནི་མཉམ་དུ་ད་ཁྱོད་རང་ཚོ་སོ་སོ་ལས་ལོ་ཆུང་བ་དེ་ཚོ་རེད་ར། བསླབ་བྱ་ཡིན་ནའི་རེད། ལམ་སྟོན་ཡིན་ནའི་རེད། ཅིག་གསུང་རོགས་གནང་། Well, first, when I'll go back to Montreal, Canada, and in the time when I will be older also, I'll try to teach my kids Tibetan and to pass the culture to my kids, to my family, to my friends, just so they can know more about our country. And also during this summer camp, I've discovered people who were very active politically, and I try to, I try to be more like them, to see what can I do with the representative in my county and try to fight to bring that more on the political stage back in Canada. ད་ང་ད་ལྟ་ལོ་ལྔ་པ་ལ་འགྲོ་གི་ཡོད་ར་མཐོ་སློབ་ལ། ད་ང་མཐོ་སློབ་ལ་ད་ལྟ་བར་དུ་ལོ་ལྔ་བར་ལ་ང་student group དང་club མང་པོ་འགྲོ་མྱོང་ཡོད་ར། འོ་འདི་ནང་ལ་ང་ག་དུས་ཚོགས་དུས་ཙམ་པ་ང་ཚོ་མང་ཆེ་བ་སོ་སོ་ཡར་རྒྱས་ག་འདྲ་གཏང་དགོས་ཡོད་མེད། ད་ལས་ཀ་ག་འདྲ་ཡག་པོ་རག་དགོས་ཡོད་མེད་ད་ནི་འདྲ་མང་པོ་བསླབ་བྱ་རྒྱག་གི་རེད་ར། ད་ང་རང་ད་མ་འོངས་པ་ད་ང་བོད་ཡི་ཚོགས་པ་ལ་ད་ང་ཟབ་སྦྱོང་འཚོལ་ཡ་ལ་ཐབས་ཤེས་བྱེད་ཡ་ཡིན་ར། ཕྲུ་གུ་ཆུང་བ་དེ་ཚོ་ལ་ད་སོ་སོ་ག་འདྲས་བོད་པ་ཕྲུ་གུ་ཆུང་བ་དེ་ཚོ་ག་འདྲས་ཡག་ག་གཏང་དགོས་ཡོད་མེད། ད་ལས་ཀ་ག་འདྲ་ཡག་པོ་རག་དགོས་ཡོད་མེད་ནི་འདྲ་བོ་ཟབ་སྦྱོང་འདྲ་བོ་འཚོལ་ས། ང་འདྲ་བོ་ཡིན་ན་བོད་པའི་རོགས་སྐྱོར་ལ་དོ་སྣང་མང་པོ་སྤྲད་ཀྱི་ཡོད། འདི་བྱས་ནས་མ་འོངས་པ་ད་ལྟ་ཐག་ཆོད་མ་རེད་ཡང་། གཅིག་བྱས་ན་ང་དེ་ཕྲུ་གུ་ཆུང་བ་དེ་ཚོ་ལ་དམིགས་བསལ་སྒྲ་སྙན་བསླབ་ཐུབ་ན་ང་དགའ་ས་རེད། ཨ་ནི་བསླབ་བྱ་ནང་ལ་གི་དམིགས་བསལ་གང་བཤད་མེད་ཡང་། དེ་གཅིག་པོ་ང་ཚོ་ད་དེང་སང་སྒོར་གཞས་དང་modern གཞས་དཔེ་མང་པོ་ཕྲུ་གུ་དེ་ཚོ་ང་འདྲ་ཡིན་ན་ང་གི་modern གཞས་དཔེ་མང་པོ་དགའ་གི་ཡོད། སྦྱང་གི་ཡོད། པ་དེ་གཅིག་པོ་མིན་པ་བྱས་ང་ཚོའི་གི་བོད་པའི་གཞས་དང་traditional གཞས་ནང་པ་སྟོད་གཞས་ཡིན་ན་གི་ཁོ་ཚོ་འདི་ལ་ཏིས་དང་ཏིས་བལྟས་ན་ཡག་པོ་འདུག་བསམ་གི་འདུག་ག་ཞེ་ན་གཞས་ཚང་མ་སྙན་པོ་འདུག་ཨ་ནི་ང་ད་ལྟ་ཨེམ་ཆི་ཅིག་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་འོ་འདི་སྐོར་ལ་ཨ་ནི་མ་འོངས་པ་ང་བོད་པའི་སྨན་ཁང་དང་རྒྱ་གར་ལ་དང་བླངས་བྱེད་འདོད་ཡོད། Advice དུ་བལྟས་ན་ར་ད་ལྟ་ལ་ང་ཚོ་ལུས་རྩལ་ཕྲུ་གུ་ལ་ར་ཕྲུ་གུ་ར་present ར་སྐྱིད་པོ་ད་ལྟ་present་སྐྱིད་པོ་བཏང་དེ་བསམ་བློ་མ་བཏང་ར་དེ་ཐག་རིང་ས་དེ་བསམ་བློ་དེ་ཐག་རིང་ས་དེ་future ལ་སྐྱིད་དང་འོ་འདི་ས་འོ་འདི་pourquoi je me sens tibétain, je me sens tibétain d'abord parce que mes parents sont tibétains et aussi c'est pas parce que c'est pas le fait que on peut pas dire je suis tibétain et ne pas prouver. Il faut prouver en montrant nos cultures. Comme Wanglo l'a dit, il faut que, genre, si mes amis, j'ai pas d'amis tibétains, mais si mes amis, genre, me posent des questions à propos de ma religion ou de mon pays, il faut que je sache répondre. Genre, bien répondre. Et si tu sais, et si, genre, et pas. རྣམ་འགྲེལ་ལ་ཡོད་འགྲོ་རེད། ད་ང་ཚོ་ད་ལྟ་བསམ་བློ་བཏང་ཡ་མ་རེད། ད་ཕུགས་རྒྱང་རིང་པོ་བསམ་བློ་བཏང་ར། ད་ང་ཚོ་ཨེ་འདྲ་ཡིན་དུས་ནི་ད་ང་ཚོ་གི་བོད་སྐད་ཡིག་གཅིག་པུ་སྦྱངས་ན་འགྲིག་གི་མ་རེད། ད་བོད་གཞས་ཡང་ཡོད་རེད། ང་ཚོ་ལ་ཐུན་མོང་མ་ཡིན་པའི་བོད་གཞས་ཡོད་རེད། ཆོས་ཡོད་རེད། ད་དེ་ཚང་མ་ལ་བསམ་བློ་བཏང་ར། སྐད་ཡིག་གཅིག་པུ་ཞིག་གི་ཆགས་ཀྱི་ཡོད་ན་ཆགས་སྲིད་མ་རེད། འོ་འདི་ཨེ་འདྲ་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་གི་ས་ལེ་ལོ་གསར་གྱི་ཁ་བརྡ་ལེ་ཚན་ནང་ཕེབས་པ་ཚང་མ་ཐུགས་རྗེ་གནང་།